ང་ནི་སྨན་པ་པྲེ་སན་སི་ཡ་ཡིན། ང་རང་PGY3་སྨན་ཁང་དུ་སྨན་པའི་སྦྱོང་བརྡར་བྱེད་མཁན་ཞིག་ཡིན། 2020་ལོའི་དཔྱིད་ཀར་ང་ཚོས་ཨེ་མི་པྲེ་སན་སི་ཡ་དང་ཐེངས་དང་པོ་ཐུག་སོང་། སྐབས་དེ་དུས་ཁོང་ནི་ནིའུ་ཡོག་སྨན་ཁང་ཞིག་ལ་སྨན་པའི་སྦྱོང་བརྡར་བྱེད་མཁན་ཞིག་ཡིན་པ་དང་། ཕྱིས་སུ་སྨན་ཁང་དེ་ཏོག་དབྱིབས་ནད་དུག་གི་སྨན་ཁང་ལ་བསྒྱུར་བ་རེད་འདུག་ཉི་མ་གཅིག་ལ་ནད་པ་ག་ཚོད་ལ་བལྟས་པ་ཡིན་ཁྱེད་རང་གིས་ཤེས་ཀྱི་ཡོད་དམ། I don't know the exact number, but I can say that. ངས་གྲངས་ཀ་ཏག་ཏག་ཤེས་མ་སོང་། ཡིན་ན་ཡང་ནད་པ་བརྒྱ་ཕྲག་མང་པོ་བལྟས་པ་ཡིན། སྤྱི་ཟླ་3་པའི་དགོང་དྲོ་ཆུ་ཚོད་7་པ་ཙམ་ལ་སྨན་པ་པྲེ་སན་སི་ཡ་ཡིས་ཚད་མཐོའི་ལྟ་སྐྱོང་ཚན་པར་ནད་པ་ཞིག་ལ་ལྟ་རྟོག་བྱེད་སྐབས་སྨན་ཁང་གི་ལས་བྱེད་རྣམས་ལ་དགའ་བསུ་ཞུ་རྒྱུར་ལག་པ་བརྡབས་པ་ཐེངས་དང་པོ་གོ་ཐོས་བྱུང་ཡོད། དེ་ནས་བཟུང་དགོང་དྲོ་འཆར་ཅན་ལ་མི་མང་གིས་ནད་པའི་སྲོག་སྐྱོབ་མཁན་གྱི་སྨན་ཁང་གི་ལས་བྱེད་པ་རྣམས་ལ་ལག་པ་བརྡབས་ཏེ་དགའ་བསུ་ཞུས་པ་ནི་ནད་ཡམས་དུས་ཚོད་ཀྱི་དབྱངས་གསར་པ་ལྟ་བུ་ཞིག་ཆགས་ཡོད། ཛ་དྲག་ཚན་པའི་སྨན་པ་ཨེ་མི་པྲེ་སན་སི་ཡ་ཡིས། One year ago, we had no idea ལོ་གཅིག་གི་སྔོན་ལ་ང་ཚོས་ནད་དེ་བཅོས་ཐབས་སྐོར་རྩ་བ་ནས་ཤེས་ཀྱི་མེད་ལ། ཐབས་ཤེས་བཟང་ཤོས་གང་ཡིན་པ་དང་ང་ཚོས་ནད་པར་ག་འདྲ་བྱས་ན་ཕན་ཐོགས་ཆེ་བ་ཡོད་པ། ད་དུང་ང་ཚོས་གང་བྱས་པ་དེ་ཡིས་ནད་པར་གནོད་ཀྱི་ཡོད་མེད་ཡང་ཤེས་ཀྱི་མེད། ང་ཚོས་ནིའུ་ཡོག་དང་བྷྲུག་ལིན་ནང་ནས་ནད་པ་ཧ་ལས་པ་མང་པོ་མཐོང་སོང་ཞེས་བརྗོད་ཡོད། My name is Calvin Sun. I am an emergency room. ང་ནི་ཁེལ་ཝིན་སན་ཡིན། ང་ནི་ནིའུ་ཡོག་གྲོང་ཁྱེར་ནང་སྨན་ཁང་གི་ཛ་དྲག་ཚན་པའི་སྨན་པ་ཡིན། 2020་ལོའི་སྤྱི་ཟླ་3་པའི་ཚེས་8་ཉིན་སྨན་པ་ཁེལ་ཝིན་སན་ཨང་གོ་ལ་ནས་ཨ་རིར་འབྱོར་ཡོད། དེ་ནས་བཟུང་སྨན་ཁང་གི་ལས་ཀའི་བྲེལ་བ་ཆགས་ཡོད། How many hours a day? སྤྱི་ཟླ་3་པ་4་པར་སྨན་ཁང་ནང་ཆུ་ཚོད་ག་ཚོད་ཙམ་ལས་ཀ་བྱས་པ་ཡིན། Yeah, I lost. ཞེ་དྲག་མང་པོ་བྱས་པ་ཡིན། ཆུ་ཚོད་ཀྱི་གྲངས་ཀ་རྒྱག་ཐུབ་མ་སོང་ཅེས་བརྗོད་ཡོད། Hi, my name is Doctor Robert. ངའི་མིང་ལ་སྨན་པ་རོ་བར་གོར་ཡིན། ང་ནི་ཛ་དྲག་ཚན་པའི་སྨན་པ་ཞིག་ཡིན། རང་ཉིད་ཀྱི་བཟའ་ཟླ་དང་ཕྲུ་གུར་ཏོག་དབྱིབས་ནད་ཡམས་མ་འགོས་པའི་ཆེད་དུ་ཟླ་བ་3་ཙམ་རིང་རྒྱང་ཐག་བཞག་རྗེས་སྡོད་ས་སྤོས་ཡོད། You know, Doctor King said, you know, the ultimate. ཌོག་ཊར་ཀིང་གིས་གསུངས་པ་ལྟར་མིའི་རིན་ཐང་ངོ་མ་ནི་བདེ་པོ་དང་ལས་སླ་པོའི་སྐབས་སུ་མཐོང་གི་མེད། དེ་ནི་དཀའ་ངལ་དང་རྙོག་གླེང་ཡོད་པའི་དུས་ཚོད་ལ་ལངས་ཕྱོགས་བཟུང་སྟངས་ནས་བཤད་ཀྱི་ཡོད་གསུངས་པ་ལྟར་ད་ལྟ་དཀའ་ངལ་དང་རྙོག་གླེང་གི་དུས་ཚོད་ཞིག་རེད་ཅེས་བརྗོད་ཡོད། རྒྱལ་ཁབ་ལ་ནད་ཡམས་བྱུང་ནས་ལོ་ངོ་གཅིག་ཕྱིན་པའི་རྗེས་ལ་སྨན་པ་དང་འཕྲོད་བསྟེན་མཁས་པ་ཆབ་སྲིད་པ་ཚོས་མིའི་སྲོག་སྐྱོབ་རྒྱུར་བྱེད་སྟངས་འགྲིག་པ་གང་དང་གང་ཡིན་པ་དང་དེ་ལས་ལྷག་པ་བྱེད་རྒྱུ་ཡོད་མེད་སྐོར་དབྱེ་ཞིབ་བྱེད་བཞིན་ཡོད། ཛ་དྲག་ཚན་པའི་སྨན་པ་སན་གྱིས། I mean, there's so many lessons. དེ་ནས་བསླབ་བྱ་ལེན་རྒྱུ་ཞེ་དྲག་མང་པོ་ཡོད། དེ་ལྟ་བུ་བྱུང་བའི་རྗེས་ལ་མི་ཚང་མས་བསྐྱར་ཞིབ་བྱེད་རྒྱུ་རེད་ལ་མི་ཚང་མས་ཕྱིར་བལྟས་བྱེད་ཀྱི་ཡོད་ཅེས་བརྗོད་ཡོད། ཨ་རིའི་ནང་ནད་ཡམས་ཕོག་པའི་རྐྱེན་གྱིས་མི་འབུམ་ལྔ་དང་ཁྲི་ལྔ་ལྷག་འདས་གྲོངས་ཕྱིན་ཡོད། ད་ནས་ལོ་ངོ་མང་པོའི་རྗེས་ལ་ནིའུ་ཡོག་གྲོང་ཁྱེར་གྱི་མི་ཚོས་ནད་ཡམས་ལ་ཁ་གཏད་བཅག་མི་ཐུབ་པར་འདས་གྲོངས་སོང་མཁན་རྣམས་དང་། ཉིན་ལྟར་རང་གི་སྲོག་ཤོར་བའི་ཉེན་ཁར་མ་འཛེམས་པར་སྲོག་སྐྱོབ་མཁན་མི་སྟོང་ཕྲག་མང་པོ་ཡོད་པ་རྣམས་དྲན་གསོ་ཞུ་རྒྱུ་ཡིན་པ་རེད། ནིའུ་ཡོག་ནས་VOA་ཨ་རིའི་རླུང་འཕྲིན་ཁང་གི་ནི་ན་ཝིཤ་ནེ་ཝ་ཡིས་བཏང་པའི་གནས་ཚུལ་བསོད་ནམས་དབྱངས་འཛོམས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་ཞུས་ཡོད།